བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་10པའི་བོད་ཚེས་28རེས་གཟའ་པ་སངས། བོད་དུ་ད་ལྟ་ཕྱི་ལོ་གསར་པ་2022ཀྱི་སྔ་ནུབ་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་བོད་སའི་ས་ཕྱོགས་གང་ས་ནས་ད་ལྟ་རྣམ་པ་ཚོས་བརྙན་འཕྲིན་མ་ཚད་རླུང་འཕྲིན་དང་དེ་བཞིན་དྲ་ལམ་སོགས་བརྒྱུད་ནས་ཐད་ཀར་གསན་གཟིགས་ཐུབ་པ་ཝ་ཤིང་ཊོན་ཌི་སི་ནས་རྒྱང་སྲིང་འགོ་ཚུགས་བཞིན་པ་ཡིན། སྔོན་ལ་ལས་རིམ་འདིའི་དེ་རིང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་སྤྱན་སྒྲོན་ཞུ་ཡ་ལ། ད་ནས་ཕྱག་ཚོད་2དང་ཕྱེད་ཀ་ཙམ་གྱི་རྗེས་སུ་བོད་གངས་ཅན་ཞིང་དུ་ཕྱི་ལོ་གསར་པ་2022ཀྱི་གནམ་ལོ་གསར་དུ་བཞད་རྒྱུ་དང་། ཨ་མི་རི་ཀའི་གཞུང་གི་བོད་དོན་གྱི་དམིགས་བསལ་སྐུ་ཚབ་གསར་པ་ཨ་ཛི་ར་ཛེ་ཡ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲི་ལ་ཡོངས་གྲགས་ཀྱི་ཐུགས་རྗེ་ཆེ་ཞེས་ཞུས་གནང་བ་དང་། རིང་མིན་རྒྱ་ནག་གཞུང་གིས་སྣེ་ལེན་བྱེད་རྒྱུའི་ཕྱི་ལོ་2022ཀྱི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་ལ་ད་ཆ་འཇར་མ་ནིའི་ཕྱི་སྲིད་བློན་ཆེན་བར་བོག་གིས་ཡང་ཕེབས་ཀྱི་མེད་ཞེས་ལྷག་དཀར་གྱི་ཉིན་གསལ་བསྒྲགས་གནང་བ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུས་ཡོད། ད་ནས་ཕྱག་ཚོད་2དང་ཕྱེད་ཀ་ཙམ་གྱི་རྗེས་སུ་བོད་གངས་ཅན་ཞིང་དུ་ཕྱི་ལོ་གསར་པ་2022ཀྱི་གནམ་ལོ་གསར་དུ་བཞད་རྒྱུ་དང་། འདི་ག་Voice of America ཨ་རིའི་རླུང་འཕྲིན་ཁང་གི་ཚབ་ཞུས་ནས་བོད་གཞིས་བྱེས་ཡོངས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ལ་བཀྲ་ཤིས་ལོ་ལེགས་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། ས་སྟེང་འདིའི་གླིང་ཕྲན་རྒྱལ་ཁབ་ཐོང་ཀར་ཕྱི་ལོ་གསར་པ་2022ཀྱི་གནམ་ལོ་གསར་ཚེས་ཕྱག་ཚོད་2ལྷག་གི་གོང་དུ་བསུས་ཚར་འདུག་ཕྱི་ལོ་གསར་པ་ཤར་ས་མཇུག་ཤོས་ནི་འདི་ག་ཨ་མི་རི་ཀའི་གླིང་ཕྲན་Baker Islands ཆགས་ཀྱི་ཡོད་པ་རེད། ཕྱག་ཚོད་2ལྷག་གི་གོང་དུ་ཞི་བདེ་རྒྱ་མཚོའི་ནང་གི་གླིང་ཕྲན་རྒྱལ་ཁབ་ཐོང་ཀར་ཕྱི་ལོ་གསར་པ་2022ཀྱི་གནམ་ལོ་གསར་ཚེས་བསུས་ཟིན་འདུག་ལུང་པ་སོ་སོའི་ཆགས་ཡུལ་ལ་གཞིགས་ནས་ས་ཆ་སོ་སོར་ཕྱི་ལོ་གསར་པ་རིམ་པས་ཤར་བཞིན་པའི་སྐབས་འདིར་ཉི་ཧོང་ལྟ་བུར་མཚོན་ན་ནང་པའི་ལྷ་ཁང་ཚོས་དྲིལ་བུ་རྣམས་ལན་108ཙམ་དཀྲོལ་ནས་ལོ་གསར་པ་བསུ་གི་འདུག་དེང་སྐབས་ལོ་2ལྷག་ཙམ་ཕྱིན་པའི་འཛམ་བུ་གླིང་རྒྱ་ཁྱབ་ཀྱི་ཏོག་དབྱིབས་ནད་དུག་གི་ནད་ཡམས་ཁྲོད་འདིར་ཕྱི་ལོ་2022ཀྱི་ལོ་གསར་དེ་སྔར་གྱི་ཕྱི་ལོའི་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་འདྲ་མིན་ཁག་དང་དགའ་རོགས་མཉམ་པ་ཞིག་བསུ་ཐུབ་པའི་རེ་བ་ཞིག་བྱུང་ཡོད་ཀྱང་། དུས་མཚམས་འདིར་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པའི་རྐྱེན་གྱིས་འཛམ་བུ་གླིང་འདིའི་ས་ཁུལ་མང་པོར་ཕྱི་ལོའི་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་མང་པོ་མེད་པ་ཡང་ན་ཁུ་བསྡུ་གནང་འདུག་ཡུ་རོབ་ཀྱི་ས་ཁུལ་ཁ་ཤས་དང་ཨ་རི་སོགས་པར་ཏོག་དབྱིབས་ནད་དུག་ལུས་གཟུགས་འགྱུར་བའི་སྣ་ཁ་གསར་པ་ཨོ་མི་ཁྲོན་གྱི་ཁྱབ་གདལ་གློ་བུར་ཆེ་རུ་ཕྱིན་པ་ནི་ཧང་སང་སང་ཞིག་ཆགས་ཤིང་། གྷི་རིས་ཀྱི་རྒྱལ་ས་ཨེ་ཐེན་སི་ལྟ་བུར་མཚོན་ན་ཕྱི་ལོ་གསར་པའི་ལོ་གསར་གྱི་མང་ཚོགས་ཀྱི་མཛད་སྒོ་ཡོངས་རྫོགས་མེད་པ་བཟོས་འདུག་འཇར་མ་ནི་གི་འབར་ལིན་དང་སྐོཊ་ལན་གྱི་ཨེ་ཌིན་བྷག་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན། རྒྱ་གར་གྱི་རྒྱལ་ས་ལྡི་ལི། ཧྥ་རན་སི་གི་རྒྱལ་ས་ཕ་རིས། ཨི་ཊ་ལི་གི་རྒྱལ་ས་རོམ་སོགས་པ་གང་སར་ཕྱི་ལོ་གསར་པའི་ལོ་གསར་གྱི་མང་ཚོགས་ཀྱི་མཛད་སྒོ་འཆར་འགོད་ཡོད་པ་རིམ་པ་ཞིག་མེད་པ་བཟོས་གནང་འདུག་འོན་ཀྱང་ཏོག་དབྱིབས་ནད་དུག་གི་ཁྱབ་གདལ་མུ་མཐུད་པའམ་ཁྱབ་གདལ་ཆེ་རུ་ཕྱིན་པ་སོགས་ཀྱི་ཁྲོད་འདིར་ཚང་མས་ཕྱི་ལོ་གསར་པའི་ལོ་གསར་གྱི་མང་ཚོགས་ཀྱི་རྟེན་འབྲེལ་མཛད་སྒོ་ཡོངས་རྫོགས་མེད་པ་བཟོས་གནང་མི་འདུག་ཐའི་ལེན་གྱི་གྲོང་ཁྱེར་བེང་ཀོག་དང་ལྷོ་ཨ་ཧྥེ་རི་ཀའི་ཁེབ་ཊའུན། དུ་བྷའི། ཧོང་ཀོང་། ཨོ་སི་ཀྲེ་ལི་ཡའི་སིད་ནི། ཐའེ་ཝན་སོགས་པ་ཁག་ཅིག་གིས་མཛད་སྒོ་ཁུ་བསྡུ་གནང་ནས་རྟེན་འབྲེལ་མཛད་སྒོ་ཚོགས་གནང་རྐྱང་གནང་གི་འདུག Three, two, one, Happy New Year! ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཊའིམ་སི་ཀོ་ཝེར་ལྟ་བུར་མཚོན་ན་ཕྱི་ལོ་གསར་པ་བསུ་རྒྱུའི་ནམ་རྒྱུན་གྱི་སྙན་གྲགས་ཆེ་བའི་མཛད་སྒོ་ལ་ད་ལོ་མི་གཏང་རྒྱུ་ཉུང་དུ་བཏང་པ་མ་གཏོགས་མཛད་སྒོ་ཚོགས་གནང་གི་འདུག་ད་ལོ་མི་15000ཙམ་ལས་མ་བཏང་པ་རྣམས་ལ་ཁ་རས་གྱོན་དགོས་པ་སོགས་ཀྱི་སྒྲིག་གཞི་དམ་པོ་བཀོད་འདོམས་ཀྱི་ངང་ལ། དོ་དགོང་ནིའུ་ཡོག་གི་མཚན་མོའི་ཕྱག་ཚོད་12ཀྱི་ཐོག་ཊའིམ་སི་ཀོ་ཝེར་རུ་གློག་འོད་དང་ཚོན་སྣ་ས་ཡ་16ལྷག་དང་ལྡན་པའི་ཤེལ་གྱི་སྤོ་ལོ་རྒྱ་མ་12000ཙམ་དེ་གནམ་ནས་དཔྱངས་ཏེ་ཕྱི་ལོ་གསར་པ་2022བསུས་གནང་འཆར་འདུག་ལོ་2ལྷག་ཙམ་གྱི་གོང་དུ་ཕྱི་ལོ་2019འི་ལོ་མཇུག་ནས་རྒྱ་ནག་ནས་འཛམ་བུ་གླིང་འདིའི་ཁྱོན་ལ་ཁྱབ་འགོ་ཚུགས་པའི་ཏོག་དབྱིབས་ནད་དུག་SARS-CoV-2གི་འགོས་ནད་COVID-19གི་ནད་ཡམས་ད་དུང་ཡིན་ནའི་མཇུག་སྒྲིལ་རྒྱུ་མ་ཚད། ད་ཆ་ནད་དུག་དེའི་ལུས་གཟུགས་འགྱུར་བའི་སྣ་ཁ་གསར་པ་ཨོ་མི་ཁྲོན་གྱི་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པ་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་ནང་ཨོ་མི་ཁི་རོན་ཅེས་པའི་ངོ་བོ་འགྱུར་བའི་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བའི་གནས་ཚུལ་ཧ་ཅང་ཛ་དྲག་ཡིན་པས། སྨན་བཅོས་འཕྲོད་བསྟེན་ཐད་ཀྱི་ཆེད་ལས་མཁས་པས། སྤྱི་ལོ་གསར་ཚེས་ཀྱི་སྔ་རྗེས་ལ་གཞི་རྒྱ་ཆེ་བའི་འདུ་འཛོམས་ཀྱི་རིགས་མི་བྱེད་རྒྱུའི་འབོད་སྐུལ་བྱས་འདུག་ཇོན་སི་ཧོབ་ཁིན་སློབ་གྲྭ་ཆེན་མོའི་ཏོག་དབྱིབས་རིམས་ནད་ཉམས་ཞིབ་ལྟེ་གནས་ཀྱིས་བསྡོམས་རྩིས་བྱས་པ་ལྟར་ན། ཉེ་ཆར་གཟའ་ལྷག་པའི་ཉིན་གཅིག་པོར་ཨ་རིའི་ནང་རིམས་ནད་གསར་དུ་ཕོག་མཁན་གྱི་མི་གྲངས་408,000ལྷག་ཡོད་པའི་གསལ་བསྒྲགས་སྤེལ་ཡོད་པ་དང་། ཉེ་བའི་ཉིན་གྲངས་ཁ་ཤས་ཀྱི་རིང་ཨ་རིའི་ནང་ཆ་སྙོམས་ཀྱིས་ཉི་མ་རེ་ལ་རིམས་ནད་གསར་དུ་ཕོག་མཁན་གྱི་མི་གྲངས་276,000ལས་བརྒལ་ནས། ཕལ་ཆེར་ཆུ་ཚོད་སྐར་ཆ་རེའི་ནང་དུ་མི་གསུམ་རེ་ལ་རིམས་ནད་ཕོག་བཞིན་པ་རེད། དེ་བས་ཨ་རིའི་རིམས་ནད་ཉམས་ཞིབ་ཁང་གི་འགན་འཛིན་དང་འཕྲོད་བསྟེན་ཐད་ཀྱི་སྲིད་འཛིན་གྱི་སློབ་སྟོན་པ་ཧྥུ་ཆི་ཡིས། སྤྱི་ལོའི་ལོ་སར་གྱི་སྐབས་སུ་མི་30་40ལས་བརྒལ་བའི་འདུ་འཛོམས་མི་བྱེད་པར། འགོག་སྨན་བརྒྱབ་ཟིན་པའི་མི་རྣམས་གྲངས་ཀ་ཉུང་ཉུང་བྱས་ནས་འདུ་འཛོམས་བྱེད་རྒྱུའི་ཛ་དྲག་གི་འབོད་སྐུལ་བྱས་འདུག་པ་དང་། ལོ་རྗེས་མའི་ཟླ་དང་པོའི་ཟླ་མཇུག་ཙམ་ལ་ཨ་རིའི་ནང་ཨོ་མི་ཁི་རོན་གྱི་ཏོག་དབྱིབས་རིམས་ནད་འགོས་ཚད་ལྷག་ཏུ་ནས་ཚབས་ཆེ་རུ་འགྲོ་སྲིད་པ་རེད་ཅེས་ཀྱང་ཚོད་དཔག་བྱས་འདུག Since our hospital system could still be stressed in certain areas of the country. གཞན་འཛམ་གླིང་ཡོངས་ལ་མཚོན་ན་ཡང་ཉེ་བའི་བདུན་ཕྲག་གཅིག་གི་རིང་ཉི་མ་རེ་ལ་གསར་དུ་རིམས་ནད་ཕོག་མཁན་གྱི་གྲངས་ཀ་ས་ཡ་1་ལས་བརྒལ་ཡོད་པ་རེད། ཨོ་མི་ཁི་རོན་ཅེས་པའི་ངོ་བོ་འགྱུར་བའི་ཏོག་དབྱིབས་རིམས་ནད་འདི་འགོས་ཚད་ཧ་ཅང་མྱུར་བ་དང་ཆེད་མཁས་པ་མང་པོས་རིམས་ནད་འདི་ཏོག་དབྱིབས་རིམས་ནད་ཀྱི་རིགས་གཞན་དང་བསྡུར་ན་ནད་རྟགས་ཅུང་ཡང་མོ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ན་ཡང་ལོ་ན་རྒན་པ་དང་ནད་པའི་གྲས་ལ་རིམས་ནད་འདི་ཕོག་ན་ཉེན་ཁ་ཇི་ཙམ་ཆེ་མིན་ད་དུང་ཁ་ཚོན་གཅོད་ཐུབ་ཀྱི་མི་འདུག་ཡང་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་སྤྱི་ཚེས་9་ནས་ཚེས་29འི་མཚན་གུང་གི་ཆུ་ཚོད་12་བར་དུ་རྒྱ་ནག་ཧྲན་ཞི་ཞིང་ཆེན་གྱི་ཁོངས་གཏོགས་ཡིན་པའི་ཞི་ཨན་གྲོང་ཁྱེར་དུ་ཁྱོན་བསྡོམས་ཏོག་དབྱིབས་རིམས་ནད་ཕོག་མཁན་གྱི་མི་གྲངས་1017་བྱུང་ཡོད་པ་དང་། སྤྱི་ཚེས་25་ཉིན་ནས་བཟུང་ཉི་མ་རེ་ལ་གསར་དུ་རིམས་ནད་ཕོག་མཁན་གྱི་མི་གྲངས་མང་ཤོས་175་དང་ཉུང་ཤོས་150་ཐམ་པ་བྱུང་ཡོད་པ་རེད། དེ་བས་ཞི་ཨན་ནི་ད་ལྟ་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་གཞན་གང་ལས་ཀྱང་རིམས་ནད་ཕོག་མཁན་གྱི་མི་གྲངས་ཆེས་མང་ཤོས་ཀྱི་གྲོང་ཁྱེར་དུ་གྱུར་འདུག་པ་དང་། རྒྱ་ནག་གཞུང་གིས་མི་གྲངས་བྱེ་བ་གཅིག་དང་ས་ཡ་གསུམ་ཡོད་པའི་གྲོང་ཁྱེར་འདིར། དེ་སྔོན་རྒྱ་ནག་ཏུ་ཏོག་དབྱིབས་རིམས་ནད་ཐོག་མར་བྱུང་སྐབས་ཀྱི་གྲོང་ཁྱེར་ཝུ་ཧན་ནང་བཞིན་མི་རྣམས་ཀྱི་འགྲོ་འདུག་ཡོངས་སུ་བཀག་སྡོམ་བྱས་ཡོད་པ་རེད། སང་ཉིན་ཕྱི་ལོ་གསར་པ་2022་ཀྱི་ལོ་གསར་ཕྱི་ཚེས་1་ནས་འགོ་ཚུགས་ཏེ་རྒྱ་གར་དུ་ན་ཆུང་ལོ་ན་15་ནས་18་བར་ཚོའི་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་ཐོག་རྒྱ་གར་གཞུང་གི་དྲ་རྒྱ་COWIN.govin་ལ་བསྐྱོན་ཆོག་གི་འདུག་ཕྱི་ལོ་གསར་པ་2022་ཀྱི་ཕྱི་ཟླ་དང་པོ་ནས་འགོ་བཙུགས་ཏེ་རྒྱ་གར་དུ་ལོ་ན་15་ནས་18་བར་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་མཐུན་རྐྱེན་དང་། སྨན་བཅོས་ཀྱི་ལས་མི་དང་ལོ་ན་60་ཡན་གྱི་ནད་པ་ལ་སྔོན་འགོག་སྨན་ཁབ་ཀྱི་ཐུན་གསུམ་པ་བརྒྱབ་རྒྱུའི་མཐུན་རྐྱེན་དབུ་འཛུགས་གྲབས་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ཀྱིས་ཀྱང་དེ་མཚུངས་ཀྱི་གྲ་སྒྲིག་གནང་བཞིན་པ་ཁག་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་12་པའི་ཚེས་30འི་ཉིན་དབུས་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་གནང་སྐབས། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་ཀྱིས། རྒྱ་གར་གཞུང་གིས་ཕྱི་ལོ་2022་པའི་ཟླ་བ་དང་པོའི་ཚེས་3་ནས་རྒྱ་གར་རྒྱལ་ཡོངས་ནང་ཕྲུ་གུ་ལོ་ན་15་ནས་18་བར་ཏོག་དབྱིབས་ནད་དུག་གི་སྔོན་འགོག་རྒྱག་རྒྱུ་ཡིན་པ་མ་ཟད། སྨན་པ་དང་སྨན་ཞབས་པ་གཙོ་བོ་གྱུར་པའི་མདུན་སྐྱོད་པ་རྣམས་ལ་སྔོན་འགོག་སྨན་ཁབ་ཐུན་གསུམ་པ་བརྒྱབ་གཏན་འཁེལ་ཡོད་པ་བཞིན། ཕྲུ་གུའི་ཕ་མ་ཚོས་འབྲེལ་ཡོད་སྡེ་ཚན་སོ་སོར་ཐོ་གཞུང་ངེས་པར་དུ་འབུལ་དགོས་པའི་འབོད་སྐུལ་ནན་པོ་ཡང་ཞུས་གནང་སོང་། སྤུ་གུ་གི་ཐོ་གཞུང་འདི། སྤུ་གུ་གི་ཐོ་འདི་ཡར་ཕུལ་མེད་ན་ཐོ་འདི་ཕུལ་ཡས་བྱས། དེ་ནས་ཀྱི་མི་རྒན་པ་དེ་འདྲ་སྔོན་ཁབ་བརྒྱབ་མཁན་མེད། མ་བརྒྱབ་པ་དེ་འདྲ་བྱུང་ཡོད་ན་ཡིན་གཅིག་མིན་གཅིག་བརྒྱབ་རོགས་བྱེད། གང་ཡིན་ཟེར་ན། སྔོན་འགོག་ཐོབ་པ་གི་རིགས་ཅིག་ཡོད་ར། དེ་ཚོ་ལ་ན་ཚ་དེ་གཞི་ལྗིད་པོ་ཞེ་དྲག་མི་འདུག་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་སྔོན་ཁབ་དེ་སྐྱོན་རོགས་གནང་། དེ་བཞིན་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་གཅིག་གི་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་གསར་པ་བོད་མི་12་ཐོན་ཡོད་པ་ངོ་སྤྲོད་གནང་གསལ། བདུན་ཕྲག་འདིའི་ནང་ལ་ཏོག་དབྱིབས་གཉན་རིམས་19་ནད་གཞི་ཕོག་པ་ད་ལྟ་མི་གསར་པ་བྱུང་བ་གྲངས་ཀ་དེ་མི་12་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ཚོའི་ནང་ནས་སྐྱེས་པ་གྲངས་བརྒྱད། བུད་མེད་གྲངས་བཞི། དེ་ནས་དགུང་ན་མཐོ་ཤོས་དེ་ལོ་62་འདུག་ཆགས་བསྡད་ཀྱི་འདུག་འདི་དང་ཕྱོགས་མཚུངས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་ངོ་བོ་འགྱུར་བའི་ཏོག་དབྱིབས་ནད་དུག་ཨོ་མི་ཁོ་རོན་ཞེས་པ་འདིར་མང་ཚོགས་ནས་དམིགས་བསལ་དོ་སྣང་གནང་དགོས་པའི་ལམ་སྟོན་འདི་ལྟར་གནང་སོང་། རྒྱ་གར་ནང་ལོགས་ལ་ད་ཨོ་མི་ཁྲོན་ན་ཚ་ཐོན་མཁན་མང་ཆེ་ཕྱིའི་རྒྱལ་ཁབ་ལ་ཕེབས་བྱས་ཨ་ནི་ཚུར་ཨ་ནི་ཡོང་མཁན་དེ་ཚོའི་རིགས་ནང་ལོགས་ལ་ནད་འབུ་དེ་ཐོན་འདུག་ད་ཡིན་ན་ཡང་ད་ལྟ་ཉེ་ཆར་ཨ་ནི་ཨོ་མི་ཁྲོན་ཐོན་མཁན་དེ་ཚོའི་ནང་ལོགས་ལ་ཨ་ནི་ཞིབ་འཇུག་བྱེད་དུས་ཙམ་པ་ཁོ་རང་མི་དེ་ཚོ་ཕྱི་ལོགས་མ་ཕེབས་མཁན་རིགས་འདི་ནང་ལ་ཨ་ནི་ནད་འབུ་དེ་འདུག་སེ་ཐོན་འདུག 15 साल से 18 साल की आयु के बीच के जो बच्चे हैं। གཞན་ཡང་རྒྱ་གར་དབུས་གཞུང་འཕྲོད་བསྟེན་ལས་ཁུངས་ནས་ལོ་ན་15་ནས་18་བར་གྱི་ཕྲུ་གུ་རྣམས་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་ཀོ་ཝེག་སིན་བརྒྱབ་རྒྱུ་ཡིན་པ་མ་ཟད། སློབ་གྲྭའི་སློབ་མ་ཚོས་སློབ་གྲྭའི་ངོ་སྤྲོད་ལག་འཁྱེར་ཐོག་ཀོ་ཝིན་མཉེན་ཆས་བརྒྱུད་ནས་དེབ་སྐྱེལ་གནང་ཐུབ་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཧོང་ཀོང་དུ་མང་གཙོ་དོན་གཉེར་བའི་གསར་འགྱུར་ལས་ཁུངས་Stand News ཞེས་པའི་མི་སྣ་བདུན་ཙམ་གཟའ་འཁོར་འདིར་འཛིན་བཟུང་དང་ཁ་ས་ཁ་ཤས་གློད་གྲོལ་བྱུང་བ་སོགས་ཀྱི་གནས་ཚུལ་ཞིབ་ཕྲ་བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཧོང་ཀོང་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་གཞི་ཟེར་བ་ལག་བསྟར་བྱས་ནས་ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་དང་དམངས་གཙོ་དོན་གཉེར་གྱི་གསར་འགྱུར་ལས་ཁང་གི་ཐོག་གནོན་སྡོམ་ནན་པོ་བྱས་ནས། ད་ཆ་ཧོང་ཀོང་ནང་Stand News ཞེས་དམངས་གཙོ་དོན་གཉེར་བའི་གསར་འགྱུར་ལས་ཁང་གཅིག་རང་ལས་ལྷག་མེད་པ་དེའི་ཐོག་ཏུ་ཡང་རེས་གཟའ་ལྷག་པའི་ཉིན་ཉེན་རྟོག་པས་སྔོག་བཤེར་བྱས་ནས་གསར་འགྱུར་ལས་ཁང་དེའི་ཚོགས་མི་དང་། དེང་དུས་ཀྱི་གཞས་པ་སྐད་གྲགས་ཅན་Denise Ho ཐེ་བའི་དམངས་གཙོ་དོན་གཉེར་བ་བདུན་ཙམ་ཞིག་དོ་དམ་འཛིན་བཟུང་བྱས་ནས། ཧོང་ཀོང་གཞུང་གིས་འདི་འདྲའི་འཛིན་བཟུང་བྱེད་དགོས་དོན་དེ་ནི་སྤྱི་ཚོགས་ཀྱི་ནང་ངོ་ལོག་སློང་གི་ཡོད་པར་བརྟེན་ནས་བྱས་པ་ཞིག་ལས་གསར་འགྱུར་ལས་དོན་ལ་གནོན་སྡོམ་བྱས་པ་མ་རེད་ཅེས་བརྗོད་ཀྱི་ཡོད་འདུག་ཉེན་རྟོག་པས་Stand News གསར་འགྱུར་ལས་ཁང་ལ་སྒོ་བརྒྱབ་པ་དང་། ཚོགས་མི་འཛིན་བཟུང་བྱས་པར་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་ཆེན་པོ་ཞིག་བྱུང་བཞིན་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ ཨན་ཐོ་ནི་བྷི་ལན་ཀིན་མཆོག་གིས་ཀྱང་ཧོང་ཀོང་གི་ཉེན་རྟོག་པས་འཛིན་བཟུང་བྱས་པའི་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་ཞིག་ཡིན་པའི་འབོད་སྐུལ་ཞུས་གནང་ཡོད་འདུག་ཡིན་ན་ཡང་ཧོང་ཀོང་གི་སྤྱི་ཁྱབ་ཁེ་རི་ལེམ་གྱིས་ཉེན་རྟོག་པའི་བྱ་སྤྱོད་ལ་དག་འབུད་བྱས་ནས། རེས་གཟའ་ཕུར་བུའི་ཉིན་གསར་འགོད་པར་གཏམ་བཤད་བྱེད་སྐབས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེའི་འབོད་སྐུལ་ལ་ལན་འདེབས་བྱས་ནས། གསར་འགོད་པ་ནི་ངོ་ལོག་སློང་མཁན་ཞིག་མ་རེད། གསར་འགྱུར་ལས་དོན་ཁ་ལ་འཁྱེར་ནས། མི་ལ་ངན་སྐུལ་དང་། གཞུང་ལ་ངོ་ལོག་བྱེད་པའི་བྱ་སྤྱོད་བྱེད་འཇུག་གི་མ་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་གསར་འགྱུར་ལས་ཁང་སྒོ་བརྒྱབ་པར། ནུབ་ཕྱོགས་རྒྱལ་ཁབ་ཁག་གིས་སྐྱོན་བརྗོད་ཆེན་པོ་ཞིག་བྱེད་བཞིན་ཡོད་པར། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ལན་འདེབས་བྱས་ནས་དེ་འདྲ་ཞིག་བརྗོད་ཡོད་འདུག་香港特区警方 རྒྱལ་ཁབ་དང་ཚོགས་པ་མི་སྒེར་སུ་ཞིག་ལ་ཡང་ཧོང་ཀོང་གི་ལས་དོན་ལ་ཐེ་གཏོགས་བྱེད་པའི་ཐོབ་ཐང་ཡོད་མ་རེད། ཕྱི་རྒྱལ་གྱི་སྟོབས་ཤུགས་འགའ་ཞིག་གིས་གསར་འགོད་རང་དབང་ཁ་ལ་འཁྱེར་ནས། ཧོང་ཀོང་གི་ཁྲིམས་ལུགས་མི་སྣའི་ཐད་འགན་འཁུར་མེད་པའི་གཏམ་བཤད་འགའ་སྤེལ་ནས་མི་མང་ལམ་ལོག་པར་ཁྲིད་ཡོད་རེད། Stand News གསར་འགྱུར་ལས་ཁང་གི་ཚོགས་མི་དང་། དམངས་གཙོ་དོན་གཉེར་བ། དེང་དུས་ཀྱི་གཞས་པ་སྐད་གྲགས་ཅན་ཌེ་ནིས་ཧོ། གསར་འགྱུར་ལས་ཁང་འདིའི་ཚོགས་མི་ཁག་ཅིག་མཉམ་དུ་རེས་གཟའ་ལྷག་པ་ཉིན་དོ་དམ་བྱས་པའི་རྗེས། ཌེ་ནིས་ཧོ་རེས་གཟའ་ཕུར་བུའི་ཉིན་གློད་གྲོལ་བཏང་ཡོད་འདུག་ཧོང་ཀོང་གི་དམངས་གཙོ་དོན་གཉེར་གསར་འགྱུར་ལས་ཁང་Stand News ལ། ཉེན་རྟོག་པས་རེས་གཟའ་ལྷག་པའི་ཉིན་སྔོག་བཤེར་བྱས་པའི་རྗེས། གསར་འགྱུར་ལས་ཁང་འདིས་ང་ཚོའི་ལས་དོན་གཉེར་མཚམས་འཇོག་རྒྱུ་ཡིན་ཞེས་བརྗོད་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་བཞིན་ཕྱོགས་སྒྲིག་དང་ཕབ་སྒྱུར་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨི་ཐོ་པི་ཡའི་དབུས་གཞུང་དང་མངའ་ཁུལ་ཊིག་རེ་བར་གྱི་འགལ་ཟླ་དྲག་པོར་གྱུར་ནས། ད་ཆ་མི་འབོར་ས་ཡ་115་ཙམ་ཆེ་བའི་རྒྱལ་ཁབ་དེར་ནང་འཁྲུག་དང་མུ་གེའི་དཀའ་ངལ་འཕྲད་ཀྱི་ཡོད་པ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ལོ་2021་ལོའི་ལོ་འགོ་ནས་ཨི་ཐོ་པི་ཡ་རྒྱལ་ཁབ་ཀྱི་ཊི་གྷི་རེ་ས་ཁུལ་གྱི་ནང་དུ་དམག་འཁྲུག་འགོ་བཙུགས་ནས་ཟླ་བ་1་ལྷག་འགོར་མཚམས་སུ། མི་གྲངས་སྟོང་ཕྲག་མང་པོ་ས་མཚམས་བརྒལ་ནས་སུའུ་དན་ཡུལ་དུ་སྐྱབས་བཅོལ་ལ་སོང་ཡོད་ཅིང་། སྐྱབས་བཅོལ་བ་ཚོས་གྲངས་ཉུང་མི་རིགས་སྡེབ་གསོད་བྱས་པ་དང་བཙན་གཡེམ་བྱས་པ། སྡེབ་འཛིན་བྱས་པ་བཅས་ཀྱི་གནས་ཚུལ་མཁོ་འདོན་བྱེད་བཞིན་པ་རེད། དེའི་རྗེས་ཀྱི་ཟླ་བ་ཁ་ཤས་ཀྱི་ནང་ལ། དམག་འཁྲུག་བྱུང་སའི་ས་ཁུལ་ལྟེ་བ་དེ་མི་ཆོས་དགེ་བའི་རོགས་སྐྱོར་ལས་གཞི་སྤེལ་ས་ལ་གྱུར་ཡོད་པ་སྟེ། སྐབས་དེར་ཨི་ཐོ་པི་ཡ་གི་ནང་དུ་མི་གྲངས་ས་ཡ་10་ལྷག་སྡོད་ཁྱིམ་མེད་པར་གྱུར་ཡོད། ས་ཁུལ་དེ་ལ་རོགས་སྐྱོར་སྤེལ་མཁན་ཚོས་གནས་ཚུལ་སྤེལ་བའི་ནང་དུ། སྤྱིར་སྨན་ཁང་ཁ་ཤས་ལས་མེད་པ་དེ་ཚོ་ཡང་གཏོར་བའམ་སྒོ་བརྒྱབ་ཡོད་པ་རྣམས་ཀྱི་ནང་དུ་མེ་མདའ་ཐེབས་པའི་བྱིས་པ་སོགས་དམག་འཁྲུག་ཁྲོད་རྨས་སྐྱོན་བྱུང་བ་ཡིས་ཁེངས་ཡོད་པ་རེད་འདུག་དཔེར་ན། ལོ་ན་11་ལས་སོན་མེད་པའི་དགེ་ཐོམ་ཡི་རྐང་བ་གཅིག་དམག་འཁྲུག་གི་ཁྲོད་ནས་མེད་པར་གྱུར་བ་དང་། རྨ་ཁ་ལ་རྣག་བརྒྱབ་སྟེ་དཀའ་ངལ་འཕྲད་བཞིན་པ་རེད། ཁོས་ང་ཚོའི་སྡོད་ཁྱིམ་གྱི་རྒྱབ་ཏུ་ར་མ་རྣམས་རྩྭ་ཁ་ལ་འདེད་ཀྱི་ཡོད་པའི་སྐབས་སུ། ས་འོག་ལ་བཅུག་པའི་འབར་རྫས་ཀྱི་ཐོག་ལ་རྐང་པ་འཁེལ་འདུག་ཨི་ཐི་ཡོ་པི་ཡ་གི་ནང་གི་ཊི་གྷི་རེ་ས་ཁུལ་གྱི་དམག་འཁྲུག་དེ་ཕྱི་ལོ་2020་ལོའི་ལོ་མཇུག་ཙམ་ནས་ཨི་ཐོ་པི་ཡ་གི་གཞུང་དམག་དང་ཊི་གྷི་རེ་ས་གནས་ཡུལ་དམག་གི་བར་དུ་འཐབ་འཛིང་གིས་དམག་འཁྲུག་བསླངས་པ་དང་། དེའི་རྗེས་ཁྱིམ་མཚེས་ཨེ་རི་ཁྲི་ཡན་རྒྱལ་ཁབ་ཀྱི་དམག་གཙོས་ཨི་ཐོ་པི་ཡ་གཞུང་དང་ཡུལ་དམག་གཉིས་ཀྱི་ཕྱོགས་གཏོགས་མཐའ་འཁོར་གྱི་ས་ཁུལ་གཞན་པའི་ནང་དུ་ཡང་རིམ་བཞིན་དམག་འཁྲུག་རྒྱ་སྐྱེད་བྱུང་ཡོད་པ་རེད། ཕྱོགས་གཉིས་ཀྱི་ངོས་ནས་ཕན་ཚུན་ལ་སྡེབ་གསོད་དང་དྲག་སྤྱོད། འཚེ་བའི་ལས་གཞན་པ་སྤེལ་བ་ལ་ལན་ཁག་དང་སྐྱོན་བརྗོད་ཅི་རིགས་བྱེད་བཞིན་འདུག་ལྷག་པར་དུ་ཨི་ཐི་ཡོ་པི་ཡ་གཞུང་དམག་དང་ཨེ་རི་ཁྲི་ཡན་གཞུང་དམག་གཉིས་ཀྱིས་སྡེབ་ཀྱིས་བཙན་གཡེམ་བྱས་པར་སྐྱོན་བརྗོད་ཤུགས་ཆེན་བྱུང་གི་ཡོད་པ་དེ། བུད་མེད་དང་བུ་མོ་བརྒྱ་ཕྲག་མང་པོ་ཕྱིར་ཐོན་གྱི་ཐོག་ནས་བདེན་དཔང་བྱས་ཡོད་པ་མ་ཟད། རོགས་སྐྱོར་ལས་གཞི་སྤེལ་མཁན་ཚོས་ད་དུང་ཀྱང་དེ་ལས་མང་བ་ཡོད་པ་ཡིད་ཆེས་བྱེད་ཀྱི་འདུག All survivors says they raped by སྲོག་མགོ་ཐོན་པ་འདི་དག་གིས་བརྗོད་ན། ཁོ་ཚོ་ལ་དམག་མི་ཚོས་བཙན་གཡེམ་བྱས་པ་དང་། ད་ལྟ་ཁོ་ཚོས་རང་གི་བདེ་འཇགས་ལ་སེམས་ཁྲལ་བྱེད་བཞིན་འདུག་བཙན་གཡེམ་བྱས་པ་ཕྱིར་བསྒྲགས་བྱས་པ་ཡིན་ན། དམག་མི་ཚོས་ཁོ་ཚོ་གསོད་སྲིད་པ་ལ་ཞེད་སྣང་ཡོང་གི་ཡོད་པ་རེད། ད་ལོ་ཕྱི་ཟླ་6་པའི་ནང་དུ་ཨི་ཐི་ཡོ་པི་ཡ་གི་ནང་དུ་རྒྱལ་ཡོངས་འོས་བསྡུ་བྱས་ཏེ། ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་མྱོང་སའི་ཨི་ཐི་ཡོ་པི་ཡ་གི་སྲིད་བློན་ཨེ་བི་ཨ་ཧམ་ཏི་ལ་བསྐྱར་དུ་འོས་བསྡུའི་རྒྱལ་ཁ་ཐོབ་པར་བྱས་ཏེ། དམག་འཁྲུག་བྱུང་ས་གི་ཊི་གྷི་རེ་ས་ཁུལ་གྱི་བདག་དབང་བཟུང་ཡོད་པ་རེད། ཡིན་ན་ཡང་གཟའ་འཁོར་གཅིག་གི་རྗེས་སུ་བསྐྱར་དུ་ཊི་གྷི་རེ་ས་གནས་ཡུལ་དམག་གིས་ས་ཁུལ་འདིའི་བདག་དབང་ཕྱིར་བླངས་པ་དང་མཉམ་དུ། ནང་འཁྲུག་མཚམས་འཇོག་མ་ཐུབ་པར་རྒྱ་ཇེ་ཆེར་འགྲོ་བཞིན་པ་ལས། སྲིད་བློན་ཨེ་བེ་ཡིས་ཁོའི་དགྲ་བོ་ཚོ་རྩ་མེད་གཏོང་རྒྱུའི་ཁས་ལེན་བྱེད་བཞིན་པ་རེད་འདུག་ཕྱི་ཟླ་12་པའི་ཚེས་17་གི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་འོས་ཤོག་འཕངས་ནས། ཊི་གྷི་རེ་ས་ཁུལ་གྱི་ནང་དུ་ཁྲིམས་འགལ་བྱས་སོང་ཞེས་མི་གྲངས་7000་སྡེབ་འཛིན་བྱས་ཡོད་པ་དེ་ཚོའི་གནད་དོན་དང་འབྲེལ་ནས། ཨི་ཐི་ཡོ་པི་ཡ་གི་ནང་དམག་འཁྲུག་སློང་མཁན་གཞུང་དམག་དང་ཡུལ་དམག་གཉིས་ཀ་གི་ནག་ཉེས་ལ་བརྟག་ཞིབ་བྱེད་རྒྱུའི་ཐག་གཅོད་བྱུང་ཡོད་པ་རེད། ཊི་གྷི་རེ་ས་ཁུལ་གྱི་གྲོང་གསེབ་ཀྱི་མི་ཚོས་བརྗོད་ན། ཁོ་ཚོས་དམག་འཁྲུག་དང་གོད་ཆག་གི་གནས་སྟངས་མང་པོ་མཐོང་ཐོས་མྱོང་གསུམ་བྱས་པ་ལས། ད་ལྟ་ཁོ་ཚོ་འཛིན་བཟུང་བྱེད་རྒྱུ་སོགས་ལ་འཇིགས་སྣང་ཅི་ཡང་མེད་པ་རེད་འདུག ምንም ዘጨናንቕ ነገር የብለይ፣ ምክንያቱ ኣነ ንህዝቢ ኢለ ሓደ ሓደ ነገር ከም ዝመጽእ ይፈልጥ እየ። ང་ཅི་ལ་ཡང་ཞེད་གི་མི་འདུག་ངས་རང་གི་མི་མང་ལ་རོགས་པ་བྱེད་རྒྱུའི་ཆེད་དུ་སྐད་ཆ་བཤད་གི་ཡོད། མཇུག་འབྲས་མ་ལེགས་པ་གང་བྱུང་ངེས་པ་ཡང་ངས་ཚོར་ཐུབ་ཀྱི་འདུག་ཨི་ཐི་ཡོ་པི་ཡ་གི་ནང་གི་ཊི་གྷི་རེ་ས་ཁུལ་འདིར་དམག་འཁྲུག་བྱུང་བ་དེ་རིམ་བཞིན་ཁྱིམ་མཚེས་ས་ཁུལ་ཡོངས་སུ་ཁྱབ་བཞིན་པ་དང་། ཁྱིམ་མཚེས་རྒྱལ་ཁབ་སུའུ་དན་གྱི་ནང་ལ་མུ་མཐུད་དུ་མི་མང་རྣམས་བཙན་བྱོལ་ལ་འགྲོ་བཞིན་པ་རེད། ཡང་ཨི་ཐོ་པི་ཡ་གི་ནང་གི་ནང་འཁྲུག་བྱུང་སའི་ས་ཁུལ་མང་པོ་ལ་རྒྱལ་སྤྱིའི་མི་ཆོས་དགེ་བའི་རོགས་སྐྱོར་ལས་གཞི་སྤེལ་རྒྱུ་བཀག་སྡོམ་བྱས་ཡོད་པ་རེད་འདུག་ལྷག་པར་དུ་མི་མང་པོ་མུ་གེ་ཡོང་བ་གི་གནས་སྟངས་ཀྱི་འོག་ནས་འཚོ་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ན། ཨི་ཐོ་པི་ཡ་མངའ་སྡེ་གསུམ་གྱི་ནང་དུ་མ་མཐར་ཡང་མི་གྲངས་ས་ཡ་2་སྡོད་ཁྱིམ་མེད་པར་གྱུར་ཡོད་པ་རེད་འདུག་ཕྱི་ལོ་གསར་ནང་ཨ་མི་རི་ཀས་སོ་སོའི་རྒྱལ་ནང་དུ་མང་གཙོ་སྲུང་སྐྱོབ་གནང་དོན་གྱི་ལས་འགུལ་ཁག་ཅིག་སྤེལ་འཆར་ཡོད་པ་སོགས་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྲིད་འཛིན་ཇོ་བྷའི་ཌེན་གྱིས་འོས་བསྡུའི་རྒྱལ་ཁ་གཏན་འབེབས་བྱ་རྒྱུའི་ལས་དོན་ཁག་སྔོན་འགོག་བྱ་རྒྱུར། འདི་ལོའི་ཟླ་བ་དང་པོའི་ཚེས་6་གི་ཉིན་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱི་རྒྱབ་སྐྱོར་བ་ཚོས་ཨ་རིའི་གྲོས་ཚོགས་ལ་བཙན་རྒོལ་བྱེད་པའི་སྐབས་སུ་འཛམ་གླིང་ཡོངས་ཧང་སང་དགོས་པ་བྱུང་ཡོད་པ་རེད། དེང་སྐབས་འཛམ་གླིང་གི་ས་ཁུལ་གང་སར་དམངས་གཙོ་ཉམས་རྒུད་འགྲོ་བཞིན་པའི་སྐབས་སུ། ཨ་མི་རི་ཀའི་དམངས་གཙོའི་མཚོན་དོན་ལྟ་བུར་མི་མང་གིས་འཇབ་རྒོལ་བྱས་པ་དེས་འཛམ་གླིང་མི་མང་ཁྲོད་ལ་མིག་ལྟོས་ཧ་ཅང་ངན་པ་བྱུང་ཡོད་པ། དམངས་གཙོའི་ཐད་ཀྱི་མཁས་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། Why is Brazil going backward in democracy as it is, at the same time that India is going backward? བྷ་རེ་ཟིལ་ནང་དམངས་གཙོ་ཕྱིར་བཤིག་ག་རེ་བྱས་ཏེ་རྒྱག་གི་ཡོད་རེད། དེ་བཞིན་རྒྱ་གར་ནང་ལ་ཡང་དམངས་གཙོ་ཕྱིར་བཤིག་རྒྱག་བཞིན་ཡོད་རེད། བྷ་རེ་ཟིལ་ནང་དམངས་གཙོ་ཕྱིར་བཤིག་རྒྱག་བཞིན་པ་འདི་དང་ཏུར་ཀི་དང་རྒྱ་གར། དེ་བཞིན་ཨ་རིའི་ནང་གནས་ཚུལ་ག་རེ་བྱུང་བཞིན་པའི་བར་ལ་འབྲེལ་བ་ཡོད་དམ། སྤྱིའི་ཆ་ནས་རྒྱལ་ཁབ་མང་པོས་དུས་གཅིག་ལ་དཀའ་ངལ་སྣ་མང་ལ་གདོང་ལེན་བྱེད་བཞིན་ཡོད་རེད། དེ་ཚོ་ཡོངས་ལ་རྒྱུ་མཚན་ཡང་མ་འདྲ་བ་ཡོད་སྲིད་པ་རེད། དམངས་གཙོའི་རྒྱལ་ཁབ་མང་པོའི་ནང་མི་མང་ཁྲོད་ལ་གཞུང་གི་ལས་དོན་བྱེད་ཕྱོགས་ལ་འདོད་བློ་མི་ཚིམ་པའི་བསམ་ཚུལ་ཆེན་པོ་ཡོད་པ་དང་། དུས་མཚུངས་ད་ཡོད་ལམ་ལུགས་ལ་གཡོ་འགུལ་གཏོང་འདོད་བྱེད་མཁན་གྱི་འོས་མི་ལ་མི་མང་ཚོས་རྒྱབ་སྐྱོར་བྱེད་བཞིན་ཡོད་རེད། པིའུ་ཉམས་ཞིབ་བསྟི་གནས་ཁང་གིས་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་། འཛམ་གླིང་མི་མང་17%་ཙམ་གྱིས་ཨ་མི་རི་ཀའི་དམངས་གཙོ་དེ་མིག་ལྟོས་ཡོད་པར་ངོས་འཛིན་བྱེད་བཞིན་ཡོད་པ་གསལ་ཡོད། དེའི་གོང་འཛམ་གླིང་མི་མང་57%་ཙམ་གྱིས་ཨ་མི་རི་ཀའི་དམངས་གཙོ་དེ་མིག་ལྟོས་ཡོད་པར་ངོས་འཛིན་བྱས་ཡོད་པ་རེད། And one of the things that we see in our surveys is that people have real ཨ་རིའི་ནང་གི་མི་རིགས་དབྱེ་འབྱེད་ཀྱི་གནས་སྟངས་ཐད་ལ་འཛམ་གླིང་མི་མང་ཁྲོད་ལ་བློ་འཚབ་ཆེན་པོ་ཡོད་པ་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ནས་གསལ་སྟོན་བྱེད་ཀྱི་ཡོད་པ་དང་། མང་པོས་གནད་དོན་དེ་བློ་འཚབ་བྱ་ཡོད་པ་དང་བློ་འཚབ་ཆེན་པོ་བྱ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། མང་ཆེ་བས་གནད་དོན་དེ་ཨ་རིའི་ནང་གི་གནས་སྟངས་ཚབས་ཆེ་ཤོས་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གལ་ཏེ་འཛམ་གླིང་སྤྱིའི་དམངས་གཙོ་ཉམས་རྒུད་འགྲོ་བཞིན་པ་དེ་ཕྱིར་རྟོག་བྱེད་འདོད་ཡོད་ན། མི་མང་གི་གཞི་རྩའི་དཀའ་ངལ་ཁག་ག་རེ་ཡིན་པ་དེ་ཨ་མི་རི་ཀས་ངོས་བཟུང་དགོས་ཀྱི་རེད་ཅེས་དམངས་གཙོའི་ཐད་ཀྱི་མཁས་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། Globally, I would say that, you know, as the United States looks at ཨ་མི་རི་ཀའི་དམངས་གཙོའི་ཐད་དཀའ་ངལ་འཕྲད་བཞིན་པའི་རྒྱལ་ཁབ་ཁག་ལ་བལྟས་པའི་སྐབས་སུ། ཡུལ་དེ་ཚོའི་མི་མང་ཚོ་ཁོང་ཁྲོ་ཆེན་པོ་ག་རེ་བྱས་ཏེ་བྱེད་ཀྱི་ཡོད་པ་དང་། ཁོང་ཚོའི་དམངས་གཙོར་འགོག་རྐྱེན་བཟོ་མཁན་གྱི་འགོ་ཁྲིད་ལ་རྒྱབ་སྐྱོར་བྱ་རྒྱུའི་རྒྱུ་མཚན་སོགས་ཀྱི་ཐད་ལ་དོ་སྣང་བྱ་དགོས་ཀྱི་ཡོད་རེད། ཕྱི་ལོ་2022་ལོ་དང་དེའི་རྗེས་སུ་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀྱི་ནང་དམངས་གཙོ་འགན་སྲུང་བྱ་དགོས་པ་དེ་སྲིད་འཛིན་བྷའི་ཌེན་དང་ཁོང་གི་སྲིད་གཞུང་གི་ལས་དོན་སྒྲུབ་དགོས་པ་གཙོ་གནད་ཆགས་རྒྱུ་ཡིན་པ་མཁས་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གཞུང་གི་བོད་དོན་གྱི་དམིགས་བསལ་སྐུ་ཚབ་གསར་པ་ཨུ་ཛ་ར་ཛེ་ཡར་མཆོག་ལ་འཚམས་འདྲིའི་གསུང་འཕྲིན་གནང་བ་ལ། ལྕམ་ཨུ་ཛ་ར་ཛེ་ཡར་མཆོག་གིས་ཐུགས་རྗེ་ཆེ་བཞེས་ཀྱི་གསུང་འཕྲིན་ཞིག་ལྷག་དཀར་གྱི་ཉིན་ཡོངས་གྲགས་དྲ་ཐོག་ལ་སྤེལ་གནང་ཞིང་། ལྕམ་སྐུ་མཆོག་ཨ་མི་རི་ཀའི་བོད་དོན་གྱི་དམིགས་བསལ་སྐུ་ཚབ་ལ་བསྐོ་གཞག་བྱུང་བར་གོང་ས་མཆོག་ནས་འཚམས་འདྲིའི་ཕྱག་བྲིས་ཕེབས་པ་ནི་གཟི་བརྗིད་ཡིན། བོད་མི་མང་གི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་ཡོང་བར་ཕྱག་རོགས་ཞུ་རྒྱུའི་དམ་བཅའ་ཡོད་གསུངས་བཞག་ཡུཀ་རེན་གྱི་ས་མཚམས་སུ་ཨུ་རུ་སུའི་དམག་དཔུང་ཕོན་ཆེ་རུ་བཏང་པའི་ཉེན་ཚབས་ཀྱི་ཁྲོད་འདིར་2021་གི་ལོ་མ་རྫོགས་ཀྱི་གོང་ད་རང་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་ནམ་ཕྱེད་ཀྱི་ཕྱག་ཚོད་12་ཙམ་གྱི་སྐབས་སུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ཞལ་པར་ཐོག་ཆུ་ཚོད་1་མ་ཟིན་ཙམ་བཀའ་མོལ་གནང་འདུག་ཞལ་པར་གྱི་བཀའ་མོལ་དེ་ནི་ཨུ་རུ་སུས་རེ་སྐུལ་བྱས་པ་བཞིན་ད་ལོ་ཐེངས་མ་གཉིས་པ་རེད། ཁ་སའི་བཀའ་མོལ་དེའི་སྐབས་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་རིགས་བྱས་ན་ཨ་མི་རི་ཀས་ཨུ་རུ་སུ་ལ་ཉེས་ཆད་གཏང་རྒྱུ་སྲིད་འཛིན་བྷའི་ཌེན་གྱིས་ཁ་ཐུག་གསུངས་ཡོད་པ་ཞིག་དང་། ཨ་རིས་དེ་ལྟར་གནང་ན་ནོར་འཁྲུལ་ཆེན་པོ་དང་འབྲེལ་ལམ་མང་པོ་འཐོར་བཤིག་འགྲོ་གི་རེད་སོགས་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་བརྗོད་ཡོད་ལུགས་ཀྱི་གནས་ཚུལ་འདུག་ཕྱི་ཟླ་དང་པོའི་ནང་ཨ་མི་རི་ཀ་དང་ཨུ་རུ་སུའི་གཞུང་ཞབས་ཁག་ཅིག་ཇི་ནི་ཝར་ཚོགས་འདུར་ཐུག་གི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་བའི་གྲོགས་པོ་དང་བོད་དོན་གྱི་རྒྱབ་སྐྱོར་བ་ཆེན་པོ་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་མཁན་པོ་Desmond Tutu ཞིང་གཤེགས་མཆོག་གི་སྐུ་ཕུང་ནི་པུར་སྒྲོམ་གོང་ཁེ་ཤོས་ཤིག་གི་ནང་ལ་གྲོང་ཁྱེར་ཁེབ་ཊའུན་དུ་མི་མང་གིས་གུས་འདུད་མཐའ་མ་ཞུ་རྒྱུར་བཞག་གནང་ཡོད་པར་མཇལ་ཁ་དང་གུས་ཞབས་ལ་བཅར་མཁན་མི་མང་གིས་འཚང་ཁ་ཡོད་པ་དང་གཟའ་སྤེན་པའི་ཉིན་ཕུང་པོ་བཏོན་གནང་གི་འདུག་ཁ་ཉིན་བོད་ཕྱི་ནང་གཉིས་སུ་བོད་ཀྱི་སེར་སྐྱ་མི་མང་དང་དད་ལྡན་པ་རྣམས་ཀྱིས་དགའ་ལྡན་ལྔ་མཆོད་སྲུང་བརྩི་གནང་སོང་། ཁམས་བྲག་འགོར་བོད་མི་རྣམས་ཀྱིས་འབྱུང་བའི་གོད་ཆག་དང་མུ་གེ་སོགས་ཟློག་བྱེད་ཀྱི་སླད་དུ་ཁྲིམས་མཐུན་གྱི་རྒྱ་མིའི་སྒོར་མོ་4000་ལྷག་བཏང་ནས་བཞེངས་ཡོད་པའི་སྟོན་པ་རིན་པོ་ཆེའི་སྐུ་ཆེན་པོ་ཞིག་རྒྱ་མིའི་ལས་བྱེད་ཀྱིས་ཉེ་ཆར་གཏོར་བཤིག་བཏང་འདུག་པས་བོད་མི་ཚོའི་ཆོས་དད་རང་དབང་ལ་རྡོག་རོལ་རྒྱ་ཆེ་བཏང་འདུག་བོད་ཀྱི་གཞོན་ནུ་ཚོགས་པ་དང་བོད་རང་དབང་སློབ་ཕྲུག་ཚོགས་པ་སོགས་ཀྱིས་རང་དབང་ལུང་པ་ནས་གདུང་སེམས་མཉམ་སྐྱེད་ཞུས་ཤིང་རྒྱ་ནག་གཞུང་ལ་ངོ་རྒོལ་སྤེལ་གྱི་འདུག་2022་ཀྱི་ཕྱི་ཟླ་2་པའི་ནང་རྒྱ་ནག་གཞུང་གིས་སྣེ་ལེན་བྱེད་རྒྱུའི་དགུན་དུས་ཀྱི་ཨོ་ལིམ་པིག་ལ་ཡུ་རོབ་མཉམ་འབྲེལ་གྱི་གཞུང་ཞབས་བཏང་དང་མ་བཏང་གྲོས་བསྡུར་གནང་བཞིན་པའི་སྐབས་འདིར། འཇར་མ་ནིའི་ཕྱི་སྲིད་བློན་ཆེན་ཨན་ན་ལེ་ན་བེར་བོག་གིས་ཕེབས་ཀྱི་མེད་ཞེས་ལྷག་དཀར་གྱི་ཉིན་ཡོངས་གྲགས་གནང་བ་དང་ཁ་སང་རྒྱ་ནག་གཞུང་གིས་ནུབ་ཕྱོགས་ལ་སྐྱོན་བརྗོད་བྱས་སོང་། ཕྱི་ལོ་2021་རིང་གི་ཀུན་གླེང་གི་ལས་རིམ་ཁག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ལོའི་མཐའ་མ་དེ་སྤྱན་འབུལ་ཞུས་ཚར་ཟིན་ཡིན། བོད་གཞིས་བྱེས་ཡོངས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཕྱི་ལོ་གསར་པ་2022་ཀྱི་ལོ་གསར་སྤྲོ་པོ་ཡོང་བ་དང་། ལོ་གསར་པའི་ནང་སྐུ་ཁམས་བཟང་ལ་བཀྲ་ཤིས་ལོ་ལེགས་ཡོང་བའི་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་གྲངས་མེད་ཞུ། མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཕྱི་ལོ་གསར་པ་2022་ཀྱི་ནང་ཡང་བསྐྱར་མཇལ་ཡོང་།